ས་ཁྲ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་ཀྱི་གནའ་ཤུལ་གྲགས་ཅན་འབིས་རྣམ་པར་སྣང་མཛད་ས་ཁྲ་གི་ནང་ལོགས་ནས་གང་དུ་ཡོད་མེད་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ཡང་རྒྱུན་ལྡན་ནང་བཞིན་ཐོག་མར་ས་ཁྲ་འདི་ལ་གཟིགས་པ་ཡིན་ན། བོད་ཀྱི་རྒྱལ་ས་ལྷ་ས་དེ་འདི་བ་ལ་བྱེད་དུས། འབིས་རྣམ་པར་སྣང་མཛད་ཡོད་ས་གི་ས་ཆ། ད་ལྟ་དམག་རྟགས་ཡོད་ས་དེ་ཕལ་ཆེར་སྒ་སྐྱེ་རྒུ་མདོ་ཡིན་བསམ་སོང་། འབིས་རྣམ་པར་སྣང་མཛད་དེ་སྒ་སྐྱེ་རྒུ་མདོ་གི་ཁོངས་གཏོགས་འཁྲིས་དུ་བ་ཡོད་རེད་བ། དེ་ནས་སྟོད་ཀྱི་མངའ་རིས་སྐོར་གསུམ་བཅས། དེ་ནས་མཚོ་སྔོན་པོ་འདི་འདུག་བ། ལི་ལྗང་བྱེད་དུས་རྗེ་དམ་འདི་འདུག་བ་བྱས་ཡོད་རེད་བ། དེ་འདྲས་བྱེད་དུས་ཨ་ནི་ང་ཚོ་སྒ་སྐྱེ་རྒུ་མདོའམ་འབིས་རྣམ་པར་སྣང་མཛད་ག་བ་ཡོད་མེད་དེ་ཤོག་ཤོག་ཅིག་ཧ་གོ་ཐུབ་པ་བྱེད། དེ་ནས་བོད་ཀྱི་རྒྱལ་ས་ལྷ་ས་ནས་མོ་ཊ་བཏང་ནས། ཐོག་མར་སྐྱེ་རྒུ་མདོ་ལ་འགྲོ་བའི་དབང་དུ་བཏང་བ་ཡིན་ན། གློག་ལམ་དང་བྱང་ལམ་གཉིས་དང་ལམ་ཐག་ལ་སོགས་པ་དེ་ཚོ་དེ་དེ་ལ་གཟིགས་རྒྱུ་བྱེད། དེ་ནས་སྐྱེ་རྒུ་མདོ་ལ་སླེབས་ཚར་བ་དང་མཉམ་དུ་ཐོག་མར་འབིས་རྣམ་པར་སྣང་མཛད་ལ་ཕྱིན་པ་ཡིན་ན། སྐྱེ་རྒུ་ནས་ཤར་ལྷོའི་ཕྱོགས་སུ་འཁེལ་གྱི་ཡོད་ཟེར་བ། ཁྱད་མཚར། ཀི་ལོ་མི་ཊར་དེ་ཤར་མི་འདུག་བ། ཀི་ལོ་མི་ཊར་ད་འདི་ནང་ད་ལྟ་ཤར་མི་འདུག་དེ་ས་ཁྲ་ཁོ་རང་གི་ནང་ལོགས་ནས་འདུག་སེ་རྟགས་བརྒྱབ་ནས་མཛུབ་བཙུགས་བཞག་དུས། སྐྱེ་རྒུ་མདོ་སླེབས་པ་ཡིན་ན་ཁོ་GPS་ག་ཤར་རེ་ཁྲིད་འགྲོ་གི་རེད་བ། ཚོད་དཔག་བྱས་པ་ཡིན་ན་ཀི་ལོ་མི་ཊར་20་ཅིག་ཕལ་ཆེར་ཡོད་རྒྱུ་རེད་བསམ་གྱི་འདུག་དེ་ནས་ཡང་གནའ་ཤུལ་ཟེར་ན་མི་འདུག་ད་གནས་གཞན་པ་ཅིག་ངོ་སྤྲོད་ཞུ་བ་ཡིན་ན། སྐྱེ་རྒུ་མདོ་ནས་འདི་སེང་གཟེ་གྲོང་ཟེར་ས་དེ་ལ་རྒྱ་ནག་མ་ཎི་ཟེར་ཡ་གི་གནས་ཅིག་མཇལ་ཡོད་རེད་བ། འོ་དེ་བྱས་དེ་ཀི་ལོ་མི་ཊར་ཤར་མི་འདུག་ད་དེ་ག་རེ་མ་འདྲ་ཡིན་ན། སྤྱིར་བཏང་ཀི་ལོ་མི་ཊར་སྐྱེ་རྒུ་གྲོང་རྡལ་ནས་མར་ལྔ་དྲུག་གི་སྐད་ཆ་བཤད་ཀྱི་འདུག་ད་གྲོང་རྡལ་འདྲ་བོ་ཅིག་ལ་ཆགས་བསྡད་ཀྱི་འདུག་བྱང་ཤར་གྱི་ཕྱོགས་འདྲ་བོ་ཅིག་འཁེལ་གྱི་འདུག་ད་ད་ལྟ་སྐྱེ་རྒུ་མདོ་འདི་རྟགས་འདི་རྒྱག་གི་ཡོད་རེད། སྤྱིར་བཏང་སྐྱེ་རྒུ་མདོ་འདི་ད་འདི་འདྲའི་བྱས་ནས་གྲོང་ཁྱེར་ཆེན་པོ་རེད་བ། དེ་ནས་ཡང་གནས་གཞན་པ་ཅིག་ངོ་སྤྲོད་ཞུ་བ་ཡིན་ན། སྒ་སྐྱེ་རྒུ་མདོ་འདི་དེ་བྱེད་དུས། འདི་ལ་ལབ་ཚུན་ཟེར་ནས་དབྱིན་ཇི་ནས་ཤར་གྱི་འདུག་བ། ལབ་གྲོང་ཚོ་དེ་འགྲོ་བ་ལ་ཀི་ལོ་མི་ཊར་76་དང་ཚེག་བརྒྱད། མོ་ཊ་ཆུ་ཚོད་1་དང་ཕྱེད་ཀ་ཙམ་འགྲོ་དགོས་འདུག་ཁ་དོག་ཡར་བརྩིས་པ་ཡིན་ན་ཕལ་ཆེར་བྱང་ཏག་ཏག་འདྲ་བོ་ཅིག་འཁེལ་ཡོད་ས་རེད། འདི་ལ་སྒ་ཡི་མཆོད་རྟེན་དཀར་པོ་ཟེར་དེ་རེད། ད་དེ་གསུམ་དེ་ངོ་སྤྲོད་ཞུ་དགོས་ག་རེ་ཟེར་ན། ངག་རྒྱུན་འདྲ་བོ་ཅིག་ལ་སྒ་ཡི་རྟེན་གཙོ་རྣམ་གསུམ་ཟེར། སྐུ་ཡི་རྟེན་འབིས་ཀྱི་རྣམ་པར་སྣང་མཛད། གསུང་གི་རྟེན་སེང་གཟེ་གི་རྒྱ་ནག་མ་ཎི། ཐུགས་ཀྱི་རྟེན་སྒ་ཡི་མཆོད་རྟེན་དཀར་པོ་ཟེར་ནས་ལབ་གི་འདུག་བ། ད་དེ་གསུམ་དེ་གང་དུ་ཡོད་མེད་ས་ཁྲ་དེ་གི་ནང་ལོགས་ནས་ཅིག་གཟིགས། ད་དེ་ནས་ང་ཚོ་རི་རྒྱུད་དང་ཆུ་རྒྱུད་ལ་སོགས་པ་འབུར་གཤོང་གི་རྣམ་པ་མཐོང་ཐུབ་པའི་ས་ཁྲ་ཅིག་གི་ཐོག་ནས་རྒྱང་ལྟ་ཅིག་བྱས་པ་ཡིན་ན། རྡོ་ཆགས་འདུག་འདི་ལྷོ་ནས་བྱང་གི་ཕྱོགས་ལ་ཡར་ལྟ་གི་ཡོད་རེད། ད་སྐྱེ་རྒུ་མདོ་སྐྱེ་རྒུ་གྲོང་རྡལ་དེ་ད་འདི་གི་ཕྱོགས་ལ་མཐོང་བསྡད་ཀྱི་འདུག་དེ་ནས་འབིས་རྣམ་པར་སྣང་མཛད་ཟེར་ཡ་དེ་འདི་ངས་རྟགས་རྒྱབ་ས་དེ་ཁྱེད་རྣམ་པས་གཟིགས་ཡོད་རྒྱུ་རེད་བ། དེ་བྱས། སེང་གཟེ་རྒྱ་ནག་མ་ཎི་དེ་འདི་གའི་ཕྱོགས་ལ་བྱས། ད་རྟགས་དེ་ངས་བརྒྱབ་དུས་ས་ཁྲ་འདུག་སེ་མར་སྙེག་ཡོང་བའི་སྐབས་སུ་རི་གི་གསེབ་ཏུ་བྱས་ལ་འདུག་བ། དེ་གཞུག་ལ་མཐོང་བ་བྱས། དེ་ནས་སྒ་ཡི་མཆོད་རྟེན་དཀར་པོ་ཡོད་ས་དེ་དེ་རེད། འོ་དེ་ས་ཆ་སྤྱི་ཡོངས་ནས་ང་ཚོ་རྒྱང་ལྟ་ཅིག་བྱས་པ་ཡིན་ན། ཁོང་དུ་ཆུད་ཡ་ལས་ཁྱད་པར་ཏོག་ཙམ་ཡོད་རྒྱུ་རེད་བསམ་གྱི་འདུག་འབིས་རྣམ་པར་སྣང་མཛད་དེ་པར་ཆེ་རུ་བཏང་བ་ཡིན་ན་རྡོ་སུ་ཆགས་ཀྱི་འདུག་དངོས་གནས་ཀྱི་ཡོད་ས་གི་ས་ཆ་དེ་ རྟགས་རྒྱག་རྒྱག་ས་གི་ས་ཆ་དེ་བྱས། ད་འདི་འཁྲིས་ལ་དགོན་པ་འདྲ་བོ་དང་གྲོང་སྡེ་འདྲ་བོ་དང་། ད་འདི་ས་ཁྲ་ཆེ་ནོ་བལྟས་ཡ་ཡིན་ན། འདི་གི་ཕྱོགས་དུ་བ་བཅས་ལ་མཚོ་འདྲ་བཅས་ཡོད་དེ་བསམ་སོང་། ད་དུང་ས་ཆ་དེ་དེ་ལས་ཚུར་ཆེ་རུ་བཏང་བ་ཡིན་ན། འབེ་རྣམ་པ་སྣང་མཛད་ཡོད་ས་དེ་ད་འདི་རེད་འདུག་དེ་ནས་ཚང་མ་རླུང་རྟ་དང་ཁ་བཏགས་ཀྱི་ཡ་གཏོང་གིན་འདུག་ད་གུ་གལ་ས་ཁྲ་ནང་ལོགས་ནས་འདི་ལས་ཆེ་ཙམ་མཐོང་གི་མི་འདུག་སྟེ། ཡུལ་དངོས་ནས་པར་རྒྱག་ཡོད་པ་གུ་གལ་གྱི་ས་ཁྲ་རང་ནང་བཞག་གིན་འདུག་དེ་ང་ཚོ་བལྟས་ཡ་ཡིན་ན་ནི་གསལ་པོ་མཐོང་ཐུབ་ཡ་ཅིག་རེད་ཤག་པར་དེ་མཚན་འདི་རྒྱ་ཡིག་ནང་བྲིས་ཀྱིན་འདུག་སྐུ་ཞབས་འདྲ་བོ་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་ད་ཁོང་གི་པར་མང་པོ་ཡོད་ཤག་དེ་ང་ཚོ་དཔེ་ལྟད་མོ་ལྟ་ཡི་འདུག་ད་སྦེལ་ཀོབ་ཀྱི་རྣམ་པ་སྣང་མཛད་ཡོད་ས་བྲག་ལ་བརྐོས་བཞག་པའི་སྒྲོལ་མ་བྲག་ཟེར་ཡ་དེ་ད་ཕལ་ཆེར་དེ་འདྲ་བོ་འདུག་ང་འགྲོ་མ་མྱོང་རེད་བ། ད་པར་བལྟས་ཡ་ཡིན་ན་དེ་ནས་མཐོང་ཐུབ་ཡ་ཅིག་རེད་ཤག་དེར་ད་འདོད་གུ་གལ་ནང་མར་ལྟ་དུས་ཅིག་ཁ་འདྲ་བོ་དཀར་པོ་ནི་མཐོང་བསྡད་ད་རི་ཁོ་རང་ཕར་རེག་གཏོང་གིན་འདུག་མཆོད་རྟེན། མཛད་སྒོ་ནི་དེ་འདྲ་ཡོད་ཟེར། ད་དེ་གཡས་གཡོན་གྱི་ས་ཆ་རེད་འདུག་རྣམ་པ་སྣང་མཛད་ཁོ་རང་གི་ཡོད་ན་བསམ་སྟེ། ག་ཡོད་ཡི་གེ་ཅིག་འདུག་ད་དེ་ཡག་པོ་ཡོད་ཀྱི་རེད། རྣམ་པ་སྣང་མཛད། ཚ་རྒྱ་མི་འདུག་རྣམ་པར་སྣང་མཛད་ལབ་ཡོད་རེད་ང་ཚོས། འབུ་ཁོག་ལབ་ཤག་ཕལ་ཆེ་བ་གི་འབི་འདྲ་ཅིག་ལབ་བསྡད་ཀྱི་འདུག་ཨ་འབའ་གི་འབི་ཟེར་གྱི་འབི། འབི་ཁོག་འབི་རྣམ་སྣང་། རྣམ་སྣང་འོ་དེ་ཡིན་ས་རེད་ད་པར། སྤྱིར་བཏང་གི་འབི་རྣམ་པ་སྣང་མཛད་ཀྱི་ལོ་རྒྱུས་ལྟ་དགོས་པ་ཡིན་ན། འབི་རྣམ་པ་སྣང་མཛད་ཟེར་གུ་གལ་དྲ་རྒྱ་ནང་བྲིས་ཡིན་ན། རང་ཚོ་མཐོང་ཚེ་ད་ག་ཚོད་དགོས་ཀྱི་ཡོད་སྐོར་དེ་ངས་འདི་ཞུ་ཐུབ་ཀྱི་མ་རེད། ད་དེ་འདྲ་འདྲ་བོ་ཡིན་ས་རེད། དེ་ནས་ང་ཚོས་རྒྱ་ནག་མ་ཎི་དེ་ཡ་ཡིན་ན། རྒྱ་ནག་མ་ཎི་ཡོད་ས་གི་ས་ཆ་དེ་འདི་བ་ཅིག་ལ་ཡིན་པའི་བཟོ་འདྲ་བོ་འདུག་འདི་སྐྱེ་རྒུ་མདོ་གྲོང་རྡལ་ནས་བྱང་ཤར་གྱི་ཕྱོགས་འདྲ་བོ་ཅིག་ལ་ཚུར་འཁེལ་ཡོད་ཟེར་བ། ཐག་ཉེ་བོ་ཅིག་དེ་ལས་ཆེ་རུ་བཏང་བ་ཡིན་ན། ད་འདི་འདྲའི་འདྲ་བོ་ཅིག་མ་གཏོགས་གུ་གལ་ནང་ལོགས་ནས་གསལ་བོ་མཐོང་གི་མི་འདུག་ཡིན་ན་ཡང་འདི་གི་པར་དངོས་གནས་ད་ལྟ་དེ་ནང་བཞིན་གུ་གལ་ནང་ལོགས་ལྟ་ཡི་འདུག་དེ་ཅིག་བལྟས་ཡ་ཡིན་ན། འོ་འདི་རེད། གུ་གལ་ནང་བཞག་ཉིན་ད་འདི་མི་དེ་ག་རང་རེད་ཤག་ཕལ་ཆེར་འདི་མེད་འགྲོ་བསམ་གི་འདུག་མགོ་པར་འདིར་བལྟས་ནས་ནི་སྐུ་ཞབས་ཅིག་ཡིན་པའི་བཟོ་འདྲ། རྡོ་ལ་བརྐོས་བཞག་པའི་སྐུ་ནི་ཡིན་རྒྱུ་རེད། ད་འདི་མེ་ཕུང་དེ་མ་ཎི་དེ་འཛམ་བུ་གླིང་ནང་ཆེ་ཤོས་ཡིན་ཟེར་དེ་འདྲའི་བཤད་གི་འདུག་དངོས་གནས་ཡིན་ན་ད་བཤད་སྲོལ་འདྲ་བོ་ཡིན་ན་ག་འདྲ་ཡིན་ན། དེ་ད་ཟ་ཁང་ཅིག་རེད་ཤག་ད་འདི་འདྲའི་གི་མེ་ཕུང་གྲུ་བཞི་གྲུ་བཞི་དེ་འདྲའི་མང་པོ་ཡོད་པའི་བཟོ་འདྲ་བོ་འདུག་ས་ཆ་དེ་ལ། དེ་འདི་ངོས་འདྲ་བོ་ཅིག་འོག་སུ་མཐོང་གི་འདུག་དེ་ནས་མཆོད་རྟེན། མཆོད་རྟེན་གྱི་གཡས་གཡོན་དེ་གའི་མ་ཎི་རྡོ་ལ་བརྐོས་ནས་བརྩིགས་བཞག་རྒྱུ་རེད། ངོ་དེ་འདྲའི་འདྲ་བོ་ཡིན་ས་རེད། ངོ་དེ་ནས་དགའ་ཡི་མཆོད་རྟེན་དཀར་པོ་ཡོད་ས་དེ། ད་འདི་ས་ར་ནང་པར་རྒྱབ་ཡོད་ས་དེ་འདི་རེད་བ། ལབ་གྲོང་ཚོ། ལབ་གྲོང་ཚོ་རང་ཡིན་ས་མ་རེད། འདི་ལབ་མདའ་གྲོང་ཚོ་ལབ་ཡོད་ས་རེད་གོ། ད་དབྱིན་ཇིའི་ནང་ལ་རྙོག་དྲ་ཏོག་ཙམ་ཡོད་རེད། ལབ་གྲོང་ཚོ་ལབ་ཡུལ་ཚོ་ ལག་གི་ལྟེ་གནས་འདྲ་བ་དེ་འདི་ཡ་རེད་འདུག་བ། གྲོང་པ་ཆེན་པོ་ཡོད་ས་རེད། ཅིག་ལྟ། འདི་གྲོང་ཚོ་ཆེན་པོ་འདུག་བ། ད་ལམ་དངོས་གནས་འདི་དེ་ཡིན་ས་རེད། དེ་ནས་ད་ལྟ་དེ་ལམ་མདའ་ཟེར་ན་ཕལ་ཆེར་འགྲིག་གི་མེད་འགྲོ། འདི་ནི་ལན་མདའ་འདྲ་བ་ཅིག་ལབ་ཀྱི་འདུག་བ། ད་གང་ལྟར་སྒ་ཡི་མཆོད་རྟེན་དཀར་པོ་ཡོད་ས་དེ་འདི་རེད་ཤག་འབྲི་ཆུ་གི་ཟུར། འདི་ལུང་པ་ཟུར་གདོང་དེ་ལ་འདུག་ད་འདི་འབྲི་ཆུ་རེད། ད་ཆུ་དེ། ས་ཁྲ་དེ་འདི་ལས་ཡར་ཆེ་རུ་བཏང་བ་ཡིན་ན་གསལ་པོ་མེད་པ་ཆགས་འགྲོ་གི་འདུག་པར་རྒྱབ་སྟངས་འདྲ་ག་འདྲ་ཡིན་ན་ས་ཆ་ཁ་ཤས་ཡར་ཆེ་རུ་བཏང་བ་ཡིན་ན་ནག་པོ་ཆགས་འགྲོ་གི་འདུག་བ། འོ་འདི་དེ་གི་གྲངས་འདི་རེད་ཤག་འདི་སྒ་ཡི་མཆོད་རྟེན་དཀར་པོ་ཡོད་ས་གི་དེ་བྱེད་དུས་དེ། འབྲི་ཆུ་དེ་དེ་ནས་འགག་གི་འགོ་གི་སྙིང་རྗེ་མོ་ག་འདྲའི་བབས་གི་འདུག་ཆུ་ཁུག་དེ་ཚོ་ལ་ལྟད་མོ་འདྲ་ལྟ་ཡ་འདུག་བ། འོ་དེ་ངས་དེ་འདྲ་བྱས་ནས་པར་ཅིག་རྒྱབ་ཀྱི་ཡོད། སྒ་ཡི་མཆོད་རྟེན་དཀར་པོ་དེ་སྒོར་སྒོར་གི་ནང་ལོགས་ནས་པར་རག་གི་མི་འདུག་ཡིན་ན་ཡང་ཕ་ཡུལ་གྱི་ངོ་ཤེས་པ་ཁ་ཤས་ཀྱིས་ཁོ་རང་ཚོ་པར་རྒྱག་གི་འདུག་ཁ་ཤས་ཀྱིས་རག་སོང་། དེ་ཅིག་གཟིགས་ན། སྒ་ཡི་མཆོད་རྟེན་དཀར་པོ། སྒ་ཡི་མཆོད་རྟེན་དཀར་པོ་དེ་ཐུགས་ཀྱི་རྟེན་གྱི། རྒྱ་ནག་མ་ཎི་དེ་གསུང་གི་རྟེན་གྱི། འབེན་རྣམ་པར་སྣང་མཛད་དེ་སྐུ་ཡི་རྟེན་བྱས་ནས། སྒ་ཡི་རྟེན་གཙོ་རྣམ་གསུམ་ཟེར་གྱི་བཤད་ཀྱི་འདུག་ད་དེ་ནང་ལོགས་ནས་འབེན་རྣམ་སྣང་དེ་ཕྱི་ལོ་800་ཡས་མས་དེ་འདྲའི་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བཞེངས་པའི་དུས་ཚོད་དེ། ཁ་ཤས་ཀྱིས་806་རེད་ཟེར་གྱི་འདུག་དེ་ནས་རྒྱ་ནག་མ་ཎི་དེ་ཕྱི་ལོ་1710་15་དེ་འདྲའི་ལོ་ལ་བཞེངས་ཡོད་ས་རེད། ལོ་ཤས་ཀྱི་སྔོན་ལ་དེ་བཞེངས་ནས་ལོ་300་འཁོར་བའི་གི་དུས་ཆེན་ཟེར་གི་མ་རེད། དེ་འདྲའི་ཅིག་སྲུང་བརྩི་ཞུ་གི་འདུག་ལོ་300་ཙམ་གྱི་ལོ་རྒྱུས་ཡོད་ས་རེད། ད་ད་ལྟ་སྒ་ཡི་མཆོད་རྟེན་དཀར་པོ་ཟེར་དེ་ལོ་ཚིགས་འདྲ་བོ་ག་འདྲ་ཡིན་ན་ངས་ཡག་པོ་ཤེས་མ་སོང་། འདི་དཀར་ཆག་ཏུ་དེ་འདྲ་ཡོད་རེད་ཟེར་གི་འདུག་ཁྱེད་རྣམ་པས་གཟིགས་དང་། སྤྱིར་བཏང་གི་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་གྱི་ལོ་རྒྱུས་བྱུང་རབས་སྒྲུང་ཅིག་རེད། དེ་འདྲ་ཧོ་ཅིག་སངས་རྒྱས་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་དང་དེ་ཚོའི་དུས་ནས་ཀྱི་ཤེལ་གྱི་མཆོད་རྟེན་དེ་འདྲས། ཀླ་ཀློ་དྲི་ཟ་ལ་སོགས་པའི་ཡུལ་ནས་འདི་གདན་དྲངས་ནས་ནི་དེ་སྲོག་ཤིང་འདྲ་བོ་བྱས་ནས་བཞེངས་བཞག་པ། དེ་འདྲའི་འདྲ་བོ་ཅིག་གི་མ་ངག་རྒྱུན་འདྲ་བོ་ཅིག་ངས་གོ་མྱོང་། ནི་ལོ་རྒྱུས་དེ་ཚོ་ངས་གོང་དུ་ཞུས་པ་ནང་བཞིན་ངས་འདི་བཤད་བསྡད་པ་ཡིན་ན། འདི་ཁོ་རང་བརྙན་ཡིན་ཙང་ཡག་དེ་ཡོང་གི་མི་འདུག་ད་ལྟ་ངས་གཙོ་བོ་དེ་གང་དུ་ཡོད་པའི་ས་ཁྲ་དེ་ས་ཁྲ་རང་ཐོག་ནས་མར་མཛུབ་བཙུགས་ཡོད་ཐུབ་པ་ཡིན་ན། དེ་ནས་ས་ཆ་དེ་ལ་གཅིག་འགྲོ་དགོས་པ་ཡིན་ན་ང་ཚོ་GPS་ཟེར་གྱི་ཡོད་རེད། མོ་ཊ་ནང་བསྒར་ཡ་དེ་གི་ཤར་རེ་ཁྲིད་འགྲོ་དགོས་རེད་བ། འོ་དེ་མིན་པ་ཡིན་ན་ཅིག་ལུང་པ་གཅིག་གི་མིང་གཅིག་དེ་གཅིག་ལབ་བཞག་པ་ཡིན་ན་དེ་ཤར་ལྷོ་ནུབ་བྱང་ག་བ་ཡོད་ག་འདྲས་སུ་འགྲོ་དགོས། ཨ་ནི་ཅིག་རླངས་འཁོར་འདྲ་བོ་ཅིག་གཏོང་མཁན་ཅིག་ང་དེ་འགྲོ་དགོས་ཟེར་ན་དེ་ནི་བརྡ་འཕྲོད་ཡ་ཅིག་མེད་རེད། ཁོ་འགྲོ་ཤེས་གི་མ་རེད་བ། འོ་དེ་འདྲའི་གི་ཆ་ནས་ད་ད་ལྟ་ས་ཁྲ་གི་ནང་ལོགས་ནས་གཙོ་བོ་གང་དུ་ཡོད་མེད་དེ་བཤད་བསྡད་ཀྱི་ཡོད། ད་འདི་ཚོ་དེ་དེང་སང་གི་དབང་དུ་བྱས་པའི་ཨ་ནི་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་གཏོགས་བྱས། དེ་ནང་ལོགས་ནས་སྒ་ཡི་མཆོད་རྟེན་དཀར་པོ་ཟེར་ཡ་དེ་ཁྲི་འདུ་རྫོང་ཁོངས་གཏོགས་ཡིན་ས་རེད། དེ་མིན་ཚུར་དེ་ད་སྐྱེ་རྒུ་མདོ་གྲོང་རྡལ་ཟེར་གི་མེད་འགྲོ། འོ་དེ་ག་རང་གི་གོ་གྲོང་རྡལ་རང་གི་ཉེ་འཁྲིས་ནས་འདུག་དེ་ནས་འབེན་རྣམ་པར་སྣང་མཛད་ཀྱི་ལོ་རྒྱུས་དང་གནས་སྟངས་འདྲ་བོ་ཡིག་ཐོག་ནས་གཟིགས་དགོས་ཀྱི་ཡོད་པ་ཡིན་ན། ལོ་རྒྱུས་དང་རྒྱ་ཆེན་པོ་དེ་འདྲའི་ཀློག་མ་ཐུབ་པ་ཡིན་ན་ཡང་དྲ་རྒྱ་འདི་གི་ནང་ལོགས་ལ་ཅིག་གཟིགས་ཤོག་དང་། འདི་ཡག་པོ་འདྲ་བོ་བྲིས་ཡོད་ས་རེད། ཨོ། འདི་ལམ་ཐག་འདི་བྲིས་ཀྱི་འདུག་ས་ཁྲ་ནང་ལམ་ཐག་འདི་མ་ཤར་དུས། ཚོད་དཔག་བྱས་ནས་ཀི་ལོ་མི་ཊར་20་ཟེར་ལབ་རེད་བ། 16་རེད་འདུག་འོ་དེ་ཧ་གོ་བ་བྱེད། ཨ་ནི་འདི་ཁྱེད་རྣམ་པས་ག་ལེར་གཟིགས་རྒྱུ་བྱེད། དེ་ནས་རྒྱ་ནག་མ་ཎི་གི་སྐོར་ལ་ཁྱེད་རྣམ་པས་འདི་ཅིག་གཟིགས་ཤོག་དང་། འདི་ནང་ལོགས་ལ་དགའ་རོགས་བྲིས་ཡོད་ས་རེད། ད་ངས་ཞིབ་ཕྲ་དེ་ཀློག་ནི་དགོས་ན་ཀློག་ལོང་དེ་དེ་འདྲ་མི་འདུག་ད་ཁྱེད་རྣམ་པ་གི་གཟིགས་ཡག་གི་ཆེད་དུ་འདི་འདྲ་འདི་འདྲ་འདུག་ཟེར་ནས་ངས་འདི་ནང་བསྟན་པ་རེད། དེ་ནས་སྤྱིར་བཏང་གི་དགའ་ལྡན་13་གི་ཕྱོགས་ལ་གནས་སྐད་གྲགས་འདྲ་ཆེ་ཡ་ག་རེ་ག་རེ་ཡོད་མེད། རྟེན་སྐད་གྲགས་ཆེ་ཡ་ནི་ག་རེ་ག་རེ་ཡོད་མེད་དེ་ཚོ་དེ་འདི་གི་ནང་ལོགས་ལ་དགའ་རོགས་བྲིས་ཡོད་པའི་བཟོ་འདྲ་བོ་འདུག་སྤྱིར་བཏང་འདི་བཀའ་ཐང་གི་སངས་རྒྱས་རིང་བསྲེལ་གྱི་ལོ་རྒྱུས་དེ་གཙོ་བོ་བྱས་ནས་བྲིས་འདུག་ཡིན་ན་ཡང་དགའ་ལྡན་13་གྱི་ཕྱོགས་ལ་སྐད་གྲགས་ཆེ་ཡ་ག་རེ་ག་རེ་ཡོད་མེད་དེ་འདི་ནས་མར་གཟིགས་དང་འདི། སྲིད་པ་དགའ་སྐྱོ་འདན་གསུམ་གྱི་ཕྱོགས་ན་རྟེན་བྱིན་རླབས་ཆེ་བ་ཡོངས་སུ་གྲགས་ཤིང་གྲུབ་པ་ནི་འདི་ལྟར་མཆིས་ཏེ། བཀའ་ཐང་གི་ཐུབ་པའི་རིང་བསྲེལ། དགའ་ཁྲི་འདུས་ཇོ་བོ་གཟི་འོད་འབར་བ། འཛོམ་ཉག་མཆོད་རྟེན་དཔལ་གྱི་ལྷུན་པོ། གདུང་རྟེན་བཀྲ་ཤིས་འོད་འབར། དགའ་ཡི་མཆོད་རྟེན་དཀར་པོ། བྲན་ཐང་མུ་ཏིག་སྐུ་འབུམ། སེང་གཟིག་གི་རྒྱ་ནག་མ་ཎི། འབེ་རྣམ་སྣང་ཆེན་པོ། འདན་ཀླུང་ཐང་སྒྲོལ་མ་ལྷ་ཁང་བཅས་དགུ། དེ་ཚོ་དེ་ད་སྤྱིར་བཏང་སྐད་གྲགས་ཆེན་པོ་རེད་བ། དེ་ཚོ་ག་བ་ག་བ་ཡོད་མེད་ལ་སོགས་པ་ཁྱེད་རྣམ་པས་རྩད་བཅད་དུ། ད་དུས་ཚོད་ཡོད་དུས་དེ་འདྲའི་རྩད་བཅད་བསྡད་པ་ཡིན་ན་ཕལ་ཆེར་དུས་ཚོད་དེ་འཕྲོ་བརླག་མ་འགྲོ་བའི་ཁྱད་པར་ཡོད་རྒྱུ་རེད་བསམ། དེ་ནས་ངས་རྡོ་སེ་བྱས་ནས་དྲ་རྒྱ་དེ་ཚོ་བསྟན་ཡོང་དུས་ནི་ཁྱེད་རྣམ་པས་འདི་དྲ་རྒྱ་དེ་གི་མིང་དེ་གུ་གལ་ནང་བྲིས་ཀྱི་ན་ནི་ཤར་ཡོང་གི་རེད་བ། ངས་ཁ་སང་ས་ཁྲ་དེ་འདྲ་བཞག་དུས་ཡ་ས་ཁྲ་དེ་ཚོ་གི་མིང་དེ་ཤར་བ་བྱས་ནས་ངས་བཞག་གི་ཡོད་བ། དེ་བཞག་ཚར་དུས་ཡ་དེ་ག་བ་ཡོད་རེད་དེ་ག་བ་ཡོད་རེད་ཟེར་བསྡད་དུས། ངས་མི་ཚང་མ་ལ་གཅིག་གཅིག་གཉིས་གཉིས་ལན་རྒྱབ་ཐུབ་ཀྱི་མི་འདུག་ཁྱེད་རྣམ་པ་གིས་འདིའི་ནང་ལོགས་ལ་ཡི་གེ་དང་འགོ་བརྗོད་ཁ་བྱང་དེ་བསྟན་ཡོད་པ་ཡིན་ཙང་དེ་ག་རང་གུ་གལ་ནང་ཕར་བརྒྱབ་པ་ཡིན་ན་ནི་ཤར་ཡོང་གི་རེད་བ། དེ་ནས་དགའ་ཡི་མཆོད་རྟེན་དཀར་པོ་དེ་འདི་རེད། དྲ་རྒྱ་ནང་ལ་ངས་བཙལ་ཡིན་དེ་ག་རག་མ་སོང་། ད་ངས་དུས་ཚོད་མང་པོ་བཏང་ནས་བཙལ་ཐུབ་མ་སོང་། ཨོ་ཁྱེད་རྣམ་པས་བཙལ་རོགས་གྱིས། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།